ཡ་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ཁ་སང་གི་འཕྲོ་དེ་ནི་མ། ཁ་སང་རྒྱུ་ཡི་རྣམ་གཞག་རྒྱུ་འབྲས་ཀྱི་རྣམ་གཞག་ནང་ད་རྒྱུ་ཡི་སྐོར་ལ་ཡ། རོབ་ཙམ་ཅིག་ཞུས་པ་ཡིན། ད་དེ་རིང་ངས་དེ་ནི་མ། འབྲས་བུའི་སྐོར་ལ་མ་ཞུ་དགོས་བསམ་སོང་། ད་ཁ་སང་རྒྱུ་ཡི་སྐོར་ལ་ཞུས་ཟིན་པ་ཡིན་ཙང་ཨ་ནི་སྟབས་བདེ་པོ་འདྲ་བོ་ཞིག་རེད། རྒྱུ་ཡི་སྐོར་ལ་ཤེས་པ་ཡིན་ན་འབྲས་བུའི་སྐོར་དེ་འདྲ་བོ་འདྲ་བོ་འདྲ་ཞིག་ཡོད་རེད། ལས་སླ་པོ་འདྲ་ཞིག་གོ་ཚུལ་རེད་ཞུ་ཡ་ཡིན། ད་ང་ཚོ་ཁ་སང་རྒྱུ་ཡི་སྐོར་ལ་ཡ་འདུག་སེ་ཞུས་པ་རེད། ཨ་ནི། རྒྱུ་ཡི་རྣམ་གཞག་ཁ་སང་ང་ཚོ་ཞུས་ར། ཞུས་ན་འགྲིག་འདུག་ད། རྒྱུ་ཡི་རྣམ་གཞག་ཟེར་དུ་ཞུ་བ་རེད་ད། རྒྱུ་ཡི་མཚན་ཉིད་བྱས། ཨ་ནི་རྒྱུ་ཡི་མཚན་ཉིད་དེ་སྐྱེད་པར་བྱེད་པ་སྐྱེད་བྱེད་ཟེར། འདི་གོ་དོན་དུ་ཞུ་བ་བྱས། དབྱེ་ན། ཨ་ནི་ག་རེ། དངོས་རྒྱུ་དང་། ཨ་ནི་བརྒྱུད་རྒྱུ་གཉིས་བྱས། ཨ་ནི་ཡང་དབྱེ་སྟངས་མི་འདྲ་བ་གཅིག་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། འོ་ད་འདུག་སེ་བྱས་ནས་ང་ཚོ་དེའི་སྐོར་ལ་ཆ་ཚང་ཅིག་ཁ་སང་ཞུས་ཟིན་པ་རེད། ད་དངོས་རྒྱུ་ཟེར་ན་ག་རེ་ཟེར་ལབ་ན་དངོས་པོ་དངོས་སུ་སྐྱེད་བྱེད། བརྒྱུད་རྒྱུ་ཟེར་ན་དངོས་པོ་བརྒྱུད་ནས་སྐྱེད་བྱེད། ད་ཁ་སང་ང་ཚོས་དཔེ་འདི་བཞག་ར། བུད་ཤིང་བྱས་མེ་བྱས་དུ་བ་ཟེར་ཏེ་དཔེ་བཞག་རེད། འདི་ཞུ་བ་ད་འདི་ཆ་ཚང་ཅིག་ང་ཚོ་ཁ་སང་གྲུབ་ཟིན་པ་བྱས། ད་དེ་རིང་ང་ཚོ་ཞུ་ཡ་འདི་འདི་ཡིན། འདི་ཆ་ཚང་ཚར་བར་ཉེར་ལེན་གྱི་རྒྱུ། ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། འོ་འདི་བྱས་འདི་ཆ་ཚང་། ད་ལྷན་ཅིག་བྱེད་རྐྱེན་ཉེར་ལེན་གྱི་རྒྱུ་ཟེར་ན་རང་གི་འབྲས་བུ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད་ཟེར། མཚན་ཉིད་གཅིག་དེ་བཞག་གི་རེད། མཚན་ཉིད་གཅིག་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་གཙོ་བོ་དེ་ངོ་བོ་སྐྱེད་པར་བྱེད་མཁན། ལྷན་ཅིག་བྱེད་རྐྱེན་ཟེར་ན་རང་གི་འབྲས་བུ་རྫས་རྒྱུན་མ་ཡིན་པ་གཙོ་བོ་སྐྱེད་བྱེད་དེ་ལྷན་ཅིག་བྱེད་རྐྱེན་བྱས། ཨ་ནི་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་གཙོ་བོ་ཁྱད་པར་སྐྱེད་པར་བྱེད་མཁན་ཅིག་འོ་ད་དེ་འདྲ་ཅིག་ལ་ལྷན་ཅིག་བྱེད་རྐྱེན་ཟེར་ལབ་ཀྱི་རེད། འོ་ད་འདི་བར་དུ་ལ་ཁ་སང་ང་ཚོ་རྒྱུའི་སྐོར་ལ་ཞུས་ཟིན་པ་ཞིག་ད་འབྲས་བུ་དེ་གཅིག་པ་འདྲ་བོ་རེད། ད་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ད་འབྲས་བུ་དེ། ད། འདི་ཁ་སང་ང་ཚོ་དཔེ་དེ་ཞུས་ཚར་བ་ར། ཉེར་ལེན་གྱི་རྒྱུ་ཡི་དཔེ་དེ་བྱས། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དེ་དེ་ཆ་ཚང་ཅིག་ཁ་སང་ང་ཚོ་ཞུས་ཟིན་པ་བྱས། ཡ་ད་དེ་རིང་ང་ཚོ་འབྲས་བུའི་རྣམ་གཞག་བྱས། འབྲས་བུ་ཟེར་དེ་སྐོར་ལ་ཞུ་ཡ་བྱས། འབྲས་བུ། ཡ་ཡ། ད་འབྲས་བུ་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད་པས་ལབ་ན། འབྲས་བུའི་མཚན་ཉིད་ག་རེ་ལབ་ན། རང་གི་རྒྱུད་བསྐྱེད་བྱ། རང་གི་རྒྱུད་བསྐྱེད་པར་བྱ་བ། སྐྱེད་པར་བྱེད་མཁན་དེ་སུ་རེད་ལབ་ན་རྒྱུ་དེ་ཆགས་བསྡད་ཡོད་རེད་བ། འདི་རེད། ད་རྒྱུ་དེ་ཆགས་བསྡད་ཡོད་རེད། སྐྱེད་པར་བྱེད་མཁན་དེ་རྒྱུ་དེ་བྱས། རང་གི་རྒྱུ་དེ་གིས་སྐྱེད་པར་བྱེད་མཁན་གྱི་རྒྱུ་དེ་གིས་བསྐྱེད་པར་བྱ་ཡ། བསྐྱེད་པར་བྱ་རྒྱུ་ཟེར་ན་འདྲ། ད་བསྐྱེད་པར་བྱ་ཡ་དེ་ལ་འབྲས་བུ་ཟེར་ལབ་ཀྱི་རེད། ད་འབྲས་བུ་ལབ་ན་དེ་འདྲ་ཅིག་རེད་ད། འོ་དེ་རེད། འོ། འདི་བྱས། རང་གི་རྒྱུད་བསྐྱེད་པར་བྱ་བ། བསྐྱེད་པར་བྱ་བ། ནམ་རྒྱུན་ང་ཚོ་འབྲས་བུའི་མཚན་ཉིད་གོ་བདེ་བོ་འདྲ་བོ་ཞིག་ཞུ་བ་ཡིན་ན། འབྲས་བུའི་མཚན་ཉིད་ག་རེ་ལབ་ན་བསྐྱེད་བྱ་རེད་ཟེར་ལབ་ཀྱི་རེད། ད་བསྐྱེད་བྱ་འདི་འབྲས་བུའི་མཚན་ཉིད་ཟེར། ང་ཚོ་སྟབས་བདེ་བོ་འདྲ་བོ་ཞིག་ཞུས་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་བ་ཡིན། ད་འབྲས་བུ་ལ་དབྱེ་ན་ག་འདྲ་རེད་ལབ་ན་གཅིག་པ་གཅིག་རྐྱང་རེད། དངོས་འབྲས་དང་། ཨ་ནི་བརྒྱུད་འབྲས། ཁ་སང་ང་ཚོ་རྒྱུ་དེ་ལ་དངོས་རྒྱུ་དང་བརྒྱུད་རྒྱུ་གཉིས་བྱས། དེ་རིང་ང་ཚོ་འབྲས་བུ་དེ་ལ་དངོས་འབྲས་དང་བརྒྱུད་འབྲས་གཉིས་བྱས་བྱས། ད་དེ་གཉིས་གཅིག་པ་གཅིག་རྐྱང་བྱས། ཁྱད་པར་ཞེ་དྲག་མེད་པ་བྱས། ད་ཡང་ཁ་སང་ང་ཚོ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཉིས་བྱས་ཡིན་པ། ད་འབྲས་བུ་དེ་ལ་ཉེར་ལེན་གྱི་འབྲས་བུ་ལབ་ན་འདྲ་འདུག་ཉེར་འབྲས་ཟེར་ན་དོན་དག་གཅིག་པ་རེད། ད་ག་ནང་བཞིན་ལྷན་ཅིག་བྱེད་རྐྱེན་གྱི་འབྲས་བུ་ལབ་ན་འདྲ་འདུག་ལྷན་ཅིག་བྱེད་འབྲས་ལབ་ན་ཡང་དོན་དག་གཅིག་པ་གཅིག་རྐྱང་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་རྒྱུ་དེ་ལ་དངོས་རྒྱུ་དང་བརྒྱུད་རྒྱུ། འབྲས་བུ་དེ་ལ་དངོས་འབྲས་དང་བརྒྱུད་འབྲས། ད་ག་ནང་བཞིན་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། དེ་ནང་བཞིན་འབྲས་བུ་དེ་ལ་ཡང་ཉེར་འབྲས་དང་ལྷན་ཅིག་བྱེད་འབྲས། ད་ཁ་སང་ང་ཚོ་རྒྱུ་ལ་དངོས་རྒྱུ་དང་བརྒྱུད་རྒྱུ་དེ་ཡག་པོ་མགོ་ཚོས་ན། ཨ་ནི་འབྲས་བུ་དེ་ལ་དངོས་འབྲས་དང་བརྒྱུད་འབྲས་དེ་མགོ་ཚོས་ཀྱི་རེད། ད་དེ་ཧ་མ་གོ་བ་ཤེས་མ་ཐུབ་ཡ་དེ་འདྲ་མཁྲེགས་པོ་དེ་འདྲ་ག་ཡོད་མ་རེད། ལས་སླ་པོ་རེད་ད། ད་ཁ་སང་ང་ཚོ་དངོས་འབྲས་ཀྱི་གོ་དོན་ག་རེ། དངོས་རྒྱུ་གི་དངོས་པོ་དངོས་སུ་སྐྱེད་བྱེད་དེ་རེད་བ། ད་དེ་རིང་དངོས་པོ་དངོས་སུ་བསྐྱེད་བྱ་དེ་རེད། ད་བསྐྱེད་པར་བྱ་བ། འབྲས་བུ་ཡིན་ཙང་བསྐྱེད་བྱ། འོ་དངོས་པོ་དེ་རང་གི་རྒྱུད་དངོས་སུ་བསྐྱེད་པར་བྱ་བ་དེ་ལ་ཨ་ནི་དངོས་འབྲས་བྱས། ཨ་ནི་བརྒྱུད་འབྲས་ཟེར་ན་དངོས་པོ་ག་རེ་ཡིན་པ་ཡིན་ན་ཡང་། དངོས་པོ་དེ་རང་གི་རྒྱུད་དངོས་སུ་སྐྱེ་བ་མ་ཡིན་པར་བརྒྱུད་ནས་བསྐྱེད་པར་བྱ་བ་ཅིག་ལ་ཨ་ནི་བརྒྱུད་འབྲས་ལབ་ཀྱི་ཡོད། ད་གོ་བདེ་པོ་འདྲ་ཞིག་དང་དངོས་པོ་ག་འདྲ་ཡིན་ན། ག་ཟེར་བ་རེད། ད་དབྱིན་ཇིའི་ཚིག་ལ་ཞུ་ན་ཨོབ་ཇེཀ་ག་འདྲ་ཡིན་པ་ཡིན་ན་ཡང་དེ་ཨ་ནི་ག་ལ་རང་གི་རྒྱུད་ཀྱིས་ཨ་ནི་དངོས་སུ་སྐྱེད་པར་བྱ་དེ་ལ་དངོས་སུ་སྐྱེད་པར་བྱ་བ་དེ་ལ་ག་ཟེར་དངོས་འབྲས་བྱས། དངོས་སུ་སྐྱེད་པར་བྱ་བ་མ་ཡིན་པར་བརྒྱུད་ནས་སྐྱེད་པར་བྱ་བ་དེ་ལ་བརྒྱུད་འབྲས། ད་དཔེ་དེ་ང་ཚོ་ཁ་སང་དང་གཅིག་པ་ཞུ་བ་ཡིན་ན། བུད་ཤིང་བྱས། མེ་བྱས། དུ་བ་ཟེར་ལབ་ར། ད་བུད་ཤིང་ལབ་ན་དབྱིན་ཇིའི་ཚིག་ལ་ཕ་ཡར་ཝུཌ་ཟེར་དེ་རེད་བ། མེ་དེ་ཕ་ཡར་བྱས། ཨ་ནི་དུ་བ་དེ་སི་མོག་ཟེར་བ། བྱས་ཙང་ད་བུད་ཤིང་དེ་ཨ་ནི་ག་རེ་ལབ་ན། བུད་ཤིང་གི་དངོས་འབྲས་དེ་ག་རེ་ལབ་ན་མེ་དེ་ཆགས་རེད། བུད་ཤིང་གི་དངོས་འབྲས་དེ་མེ་ཆགས། མེ་དེ་བུད་ཤིང་གི་དངོས་འབྲས་ཆགས་སོང་ཨ། མེ་དེ་བུད་ཤིང་གི་དངོས་འབྲས་བྱས། དུ་བ་དེ་ག་རེ་ཆགས་འགྲོ་གི་ལབ་ན་བུད་ཤིང་གི་བརྒྱུད་འབྲས་ཆགས་འགྲོ་རེད། དུ་བ་དེ་མེ་དེ་གི་དངོས་འབྲས་ཆགས་འགྲོ་གི་རེད། བུད་ཤིང་གི་བརྒྱུད་འབྲས་ཆགས་འགྲོ་གི་རེད། འོ་ད་དེ་འདྲ་རེད། ཁ་སང་ང་ཚོ་རྒྱུའི་སྐོར་ལ་བཤད་དུས་ད་དངོས་རྒྱུ་དང་བརྒྱུད་རྒྱུ་ལ་བུད་ཤིང་དེ་མེ་ཡི་དངོས་རྒྱུ་བྱས། བུད་ཤིང་དེ་དུ་བ་གི་བརྒྱུད་རྒྱུ་ཆགས་ཀྱི་ཡོད་ཨ། མེ་དེ་དུ་བའི་དངོས་རྒྱུ་བྱས། བུད་ཤིང་དེ་ཨ་ནི་ག་རེ་དུ་བ་གི་བརྒྱུད་རྒྱུ་ཆགས་འགྲོ་གི་ཡོད་རེད། ད་དེ་རིང་ང་ཚོ་ཚུར་ཨ་ལོ་རྒྱབ་དུས་ཙམ་པ་ལ་ག་ཟེར་བ་རེད། དུ་བ་དེ་མེ་ཡི་དངོས་འབྲས་ཆགས་འགྲོ་རེད། དངོས་སུ་འབྲས་བུ། མེ་དེ་གིས་དངོས་སུ་ག་རེ་སྐྱེ་གི་རེད་ལབ་ན་དུ་བ་དེ་སྐྱེ་བར་བྱེད་ཀྱི་རེད་བ། ཡིན་ན་ཡང་བུད་ཤིང་དེ་གིས་དུ་བ་དེ་བརྒྱུད་ནས་སྐྱེ་བར་བྱེད། བུད་ཤིང་དེ་གིས་མེ་དེ་དངོས་སུ་སྐྱེ་བར་བྱས་ནས་བུད་ཤིང་དེ་གིས་དུ་བ་དེ་ཕར་བརྒྱུད་ནས་སྐྱེ་བར་བྱེད། མེ་ཡི་བརྒྱུད་ནས་དུ་བ་སྐྱེ་གི་རེད་བ། བྱས་ཙང་བུད་ཤིང་གིས་བུད་ཤིང་ལ་བརྟེན་ནས་དུ་བ་སྐྱེ་གི་རེད་པས་ལབ་ན་སྐྱེ་གི་རེད་ཟེར་ལབ་དགོས་རེད་བ། བུད་ཤིང་མེད་ན་མེ་འབར་གི་མ་རེད། མེ་མ་འབར་ན་དུ་བ་སྐྱེ་དུ་བ་ཡོང་ཡ་ཡོད་མ་རེད། དུ་བ་ཡོང་ཤེས་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་བུད་ཤིང་ལ་བརྟེན་ནས་དུ་བ་བྱུང་རེད་ལབ་ན་བྱུང་གི་རེད། ཡིན་ན་ཡང་དངོས་སུ་བྱུང་གི་ཡོད་མ་རེད། བརྒྱུད་ནས་བྱུང་གི་ཡོད་པ་ཡིན་ཙང་དུ་བ་འདི་བུད་ཤིང་གི་བརྒྱུད་འབྲས་ཆགས་རེད། ཨ་ནི་མེ་འདི་བུད་ཤིང་གི་དངོས་འབྲས་ཆགས་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་ཞུ་བ་ཡིན་ན་འོ་དེ་འདྲས་རེད། ད་ཁ་སང་ང་ཚོ་དཔེ་འདྲ་བོ་དེ་ནང་མི་གཅིག་ལ་དཔེ་མཚོན་པ་ཡིན་ན་ཨ་ནི་སྤོ་སྤོ་བྱས་པ་ཕ་བྱས་བུ་གསུམ་ཡོད་ན། ཨ་ནི་བུ་འདི་པ་ཕའི་གི་དངོས་འབྲས་རེད། བུ་འདི་ཨ་ནི་ག་རེ། སྤོ་སྤོ་གི་བརྒྱུད་འབྲས་ཆགས་བསྡད་ཡོད་རེད། སྤོ་སྤོ་གིས་ཨ་ནི་པ་ཕ་འདི་དངོས་སུ་སྐྱེ་བར་བྱེད་པ་རེད། སྐྱེ་བར་བྱ་བ་རེད་བ། དངོས་སུ་སྐྱེ་བར་བྱེད་པ་རེད། བྱས་ཙང་སྤོ་སྤོ་འདི་ཨ་ནི་པ་ཕ་གི་དངོས་རྒྱུ་ཆགས་རེད། པ་ཕ་འདི་སྤོ་སྤོའི་གི་དངོས་འབྲས་ཆགས་འགྲོ་རེད་བ། ད་སྤོ་སྤོ་གིས་ཨ་ནི་སྤོ་སྤོ་དེ་མེད་ན་པ་ཕ་ཡོང་མ་རེད། པ་ཕ་མེད་ན་བུ་ཡོང་མ་རེད་བ། ད་ཚ་བོ་དེ་ཡོང་མ་རེད་བ། བྱས་ཙང་ད་སྤོ་སྤོ་དེ་གིས་ཨ་ནི་ཚ་བོ་དེ་སྐྱེ་བར་བྱེད་པ་རེད་ལབ་ན། སྐྱེ་བར་བྱེད་པ་རེད། ཡིན་ན་ཡང་ག་འདྲས་སྐྱེ་བར་བྱེད་པ་རེད་ལབ་ན་པ་ཕའི་བརྒྱུད་ནས་སྐྱེ་བར་བྱེད་པ་རེད། བྱས་ཙང་པ་ཕའི་བརྒྱུད་དགོས་ཀྱི་ཡོད་ཙང་ད་ཚ་བོ་དེ་ག་རེད་ལབ་ན་ཨ་ནི་སྤོ་སྤོ་དེ་གི་བརྒྱུད་འབྲས་ཆགས་འགྲོ་རེད། སྤོ་སྤོ་དེ་ཚ་བོ་དེ་གི་བརྒྱུད་རྒྱུ་ཆགས་འགྲོ་རེད། ད་བརྒྱུད་རྒྱུ་ཆགས་འགྲོ་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་རེད། ད་ཁྱད་པར་འདྲ་བོ་ཅིག་ཨ་ནི་གཞན་དག་དམིགས་བསལ་གང་ཡང་ཡོད་མ་རེད། ད་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་ཉེར་འབྲས་དང་ལྷན་ཅིག་བྱེད་འབྲས་ཟེར་ཡ་དེ་ད་འདྲ་བོ་འདྲ་བོ་རེད། ཁ་སང་ང་ཚོ་ཉེར་ལེན་གྱི་རྒྱུ་དེ་དངོས་པོ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད་རེད་བ། ད་ཉེར་འབྲས་ཀྱི་གོ་དོན་དེ་རང་གི་རྫས་རྒྱུན་དུ་གཙོ་བོ་བསྐྱེད་བྱ་ཟེར། ད་དེ་བསྐྱེད་བྱ་རེད། ད་བསྐྱེད་པར་བྱ་བ་འབྲས་བུ་རེད་བ། འབྲས་བུ་ཡིན་ཙང་བསྐྱེད་པར་བྱ་བ། འོ་ད་འདི་རེད། ད་ག་ནང་བཞིན་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་བསྐྱེད་པར་བྱ་བ་དེ་རེད། ད་བསྐྱེད་བྱ་དེ་རེད། ད་ལྷན་ཅིག་བྱེད་འབྲས་དེ་ད་ག་ནང་བཞིན་རེད། དངོས་པོ་ག་ཟེར་དངོས་པོ་ཟེར་མ་ཤེས། རང་གི་རྫས་རྒྱུན་མ་ཡིན་པ་གཙོ་བོ་བསྐྱེད་པར་བྱ་བ་དེ་ལྷན་ཅིག་བྱེད་འབྲས་བྱས། ཨ་ནི་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་གཙོ་བོ་ཁྱད་པར་བསྐྱེད་པར་བྱ་བ། བསྐྱེད་པར་བྱ་བ་དེ་ཨ་ནི་ངོ་བོ་བསྐྱེད་པར་བྱ་བ་མ་རེད། ཁྱད་པར་དེ་བསྐྱེད་པར་བྱ་གི་ཡོད་པ་ཡིན་ཙང་ཨ་ནི་ག་རེ་ལྷན་ཅིག་བྱེད་འབྲས་ཆགས་འགྲོ་རེད། ད་ང་ཚོ་དཔེ་དེ་ཁ་སང་ནང་བཞིན་ཅིག་ཞུས་པ་ཡིན་ན་ས་ཆུ་ལུད་དྲོད། ད་འདི་གི་འབྲས་བུ་ག་རེ་ལབ་ན། ཁོ་གཉིས་ཀ་ད་ག་རེ་ལབ་ན་ལྷན་ཅིག་ཁོ་ཚོ་ཚང་མ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཆགས་རེད་བ། ཁ་སང་ང་ཚོ་ཞུས་ཡིན་པ། དེར་ད། འོ་ཡ། ད་ང་ཁ་སང་ཞུས་ཡིན་པ། ནས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་སྐྱེ་གི་རེད། འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་དེ་སྐྱེ་གི་རེད་བ། བྱས་ཙང་ནས་ཀྱི་ས་བོན་དང་འབྲས་ཀྱི་ས་བོན་གཉིས་ཀྱིས་འབྲས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་མ་རེད། ནས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་དེ་གི་རྒྱུ་བྱེད་ཀྱི་མི་འདུག་བྱས་ཙང་ད་ནས་ཀྱི་ས་བོན་དེ་གི་ངོ་བོ་དེ་སུས་སྐྱེ་བར་བྱེད་པ་ལ་ནས་ཁ་སང་ནས་ཀྱི་མྱུ་གུ་དེ་གི་ངོ་བོ་དེ་ནས་ཀྱི་ས་བོན་དེ་གིས་སྐྱེ་བར་བྱེད་ཀྱི་རེད། འབྲས་ཀྱི་མྱུ་གུ་དེ་གི་ངོ་བོ་དེ་ཨ་ནི་ག་རེ་ལབ་ན་འབྲས་ཀྱི་ས་བོན་དེ་སྐྱེ་བར་བྱེད་ཀྱི་འདུག་བྱས་ཙང་ཁོ་གཉིས་ག་རེ་ལབ་ན་ཉེར་ལེན་གྱི་རྒྱུ། ནས་ཀྱི་ས་བོན་དེ་ཉེར་ལེན་གྱི་རྒྱུ་ཆགས་རེད། འབྲས་ཀྱི་ས་བོན་དེ་ཉེར་ལེན་གྱི་རྒྱུ་ཆགས་འགྲོ། འབྲས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་རེད། གཅིག་དེ་ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ། བྱས་ཙང་ད་རང་ཁ་སང་རང་གི་རྫས་རྒྱུན་དུ་གཙོ་བོ་བསྐྱེད་པར་བྱ་བ་དེ་ནས་ཀྱི་མྱུ་གུ་དེ་ནས་ཀྱི་ས་བོན་དེ་གི་ཉེར་འབྲས་ཆགས་འགྲོ་བ་རེད། ནས་ཀྱི་ས་བོན་འདི་གི་ཉེ་བར་ཉེར་འབྲས་ཆགས་འགྲོ། བྱས་ཙང་ནས་ཀྱི་ས་བོན་འདི་གི་རྫས་རྒྱུན་དུ་གཙོ་བོ་བསྐྱེད་བྱ་འདི་ནས་ཀྱི་མྱུ་གུ་འདི་ཆགས་འགྲོ་གི་རེད། ད་ས་དང་ཆུ་དང་ལུད་དང་དྲོད་འདི་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་ཡོད་རེད། འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་ས་དང་ཆུ་དང་ལུད་དང་དྲོད་འདི་ནས་ཀྱི་ས་བོན་འདི་ནས་ཀྱི་མྱུ་གུ་སྐྱེ་ཡ་ལ་གྲོགས་བྱེད་ཀྱི་ཡོད་རེད། ས་དང་ཆུ་དང་ལུད་དང་དྲོད་འདི་འབྲས་ཀྱི་ས་བོན་འདི་གི་འབྲས་ཀྱི་མྱུ་གུ་སྐྱེ་ཡ་ལ་ཡང་ཁོས་ཀྱིས་རོགས་པ་བྱེད་ཐུབ་ཡོད་རེད། བྱས་ཙང་ད་ག་ད་ནས་ཀྱི་མྱུ་གུ་ཡིན་ན་འདྲ་འདུག་འབྲས་ཀྱི་མྱུ་གུ་ཡིན་ན་འདྲ་འདུག་ཚང་མ་རྒྱུ་འདི་ཚོ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ད་རྒྱུ་འདི་གའི་འདི་ག་རེ་ལབ་ན། རྒྱུ་འདི་གའི་འདི་ཉེར་ལེན་གྱི་རྒྱུ་ལ་གྲོགས་བྱེད་མཁན་གྱི་རྒྱུ་འདི་ལ་ལྷན་ཅིག་བྱེད་རྐྱེན་ཟེར་བ་རེད། དེ་འདྲའི་གི་རྒྱུ་འདི་གི་འབྲས་བུ་འདི་ཁོ་ཚོ་དེ་ནས་ཀྱི་མྱུ་གུ་ཡིན་ན་ཡང་ཁོ་ཚོའི་འབྲས་བུ་རེད། འབྲས་ཀྱི་མྱུ་གུ་ཡིན་ན་ཡང་རྒྱུ་འདི་གའི་འདི་གའི་འབྲས་བུ་ཆགས་འགྲོ་གི་རེད་བ། བྱས་ཙང་འདི་གའི་འདི་ལྷན་ཅིག་བྱེད་རྐྱེན་ཡིན་པ་ཡིན་ཙང་འདི་གའི་འདི་གི་རྫས་རྒྱུན་འདི་སྐྱེ་གི་ཡོད་མ་རེད་བ། རྫས་རྒྱུན་སྐྱེ་གི་ཡོད་མ་རེད། བྱས་ཙང་དངོས་པོའི་རང་གི་རྫས་རྒྱུན་དུ་མ་ཡིན་པ་ཟེར་ལབ་ཡ་ཁ་ད་གིན་ང་ཚོ་བཤད་བསྡད་ཡ་འདི་རེད་བ་ད། འདི་རེད་བ་ད་ང་ཚོ། ལྷན་ཅིག་བྱེད་རྐྱེན་ལྷན་ཅིག་བྱེད་འབྲས་ཀྱི་དངོས་པོའི་རང་གི་རྫས་རྒྱུན་མ་ཡིན་པ། ཡང་ན་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེ་བར་བྱ་བ་མ་ཡིན་པ་ཟེར་ལབ་ར། བྱས་ཙང་ངོ་བོ་སྐྱེ་བར་བྱ་བ་མ་ཡིན་པ་ལབ་དུས་ཙམ་ཁྱད་པར་སྐྱེ་གི་རེད་ཟེར་ལབ་ར། བྱས་ཙང་ངོ་བོ་འདི་སུས་སྐྱེ་བར་བྱེད་ཀྱི་ཡོད་རེད་ལབ་ན། ནས་ཀྱི་མྱུ་གུ་གི་ངོ་བོ་འདི་ནས་ཀྱི་ས་བོན་འདིས་སྐྱེ་བར་བྱེད་ཀྱི་ཡོད་རེད། འབྲས་ཀྱི་མྱུ་གུ་གི་ངོ་བོ་འདི་འབྲས་ཀྱི་ས་བོན་འདིས་སྐྱེ་བར་བྱེད་ཀྱི་ཡོད་རེད། བྱས་ཙང་ས་དང་ཆུ་དང་ལུད་དང་དྲོད་འདི་གིས་ངོ་བོ་སྐྱེ་བར་བྱེད་ཀྱི་ཡོད་མ་རེད། ངོ་བོ་སྐྱེ་བར་བྱེད་མཁན་འདི་ལ་གྲོགས་བྱེད་ཀྱི་ཡོད་ཙང་དངོས་པོ་རང་གི་རྫས་རྒྱུན་མ་ཡིན་པ་ཨ་ནི་སྐྱེ་བར་བྱ་བ། ཡང་ན་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེ་བར་བྱེད་ཀྱི་ཡོད་མ་རེད། ས་དང་ཆུ་དང་ལུད་དང་དྲོད་འདི་གིས་ག་རེ་ལབ་ན་ཁྱད་པར་སྐྱེ་བར་བྱེད་ཀྱི་ཡོད་རེད་ཟེར་ལབ་ན། ངོ་བོ་སྐྱེ་བར་བྱེད་མཁན་འདི་ལ་གྲོགས་བྱས་ནས་གྲོགས་བྱེད་ཀྱི་ཡོད་པ་ཡིན་ཙང་ངོ་བོ་སྐྱེ་བར་བྱ་བ་མ་ཡིན་པ་ཁྱད་པར་སྐྱེ་བར་བྱ་བ་རེད་ཟེར་ནས། འོ་ད་འདུག་སེ་བྱས་ནས་གསུངས་ཡོད་རེད། སྐྱེ་བར་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་རེད། ད་བྱས་ཙང་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ནས་ཀྱི་མྱུ་གུ་འདི་ས་དང་ཆུ་དང་ལུད་དང་དྲོད་ཀྱི་ལྷན་ཅིག་བྱེད་འབྲས་ཆགས་འགྲོ། ད་ག་ནང་བཞིན་འབྲས་ཀྱི་མྱུ་གུ་འདི་ཡང་ས་དང་ཆུ་དང་ལུད་དང་དྲོད་ཀྱི་ག་རེ་ཆགས་པ་ལྷན་ཅིག་བྱེད་འབྲས་ཆགས་འགྲོ། འོ་ན་ཁོ་ཚོ་ཉེར་ལེན་གྱི་འབྲས་བུ་རེད་པས་ལབ་ན་ཉེར་ལེན་གྱི་འབྲས་བུ་རེད། ག་རེ་ཉེར་ལེན་ན་འབྲས་ཀྱི་མྱུ་གུ་འདི་འབྲས་ཀྱི་ས་བོན་གྱི་ཉེར་ལེན་གྱི་འབྲས་བུ་རེད། ནས་ཀྱི་མྱུ་གུ་འདི་ནས་ཀྱི་ས་བོན་གྱི་ཉེར་ལེན་གྱི་འབྲས་བུ་ཆགས་འགྲོ་བ་རེད། ནས་ཀྱི་ས་བོན་འདི་ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ་བ་རེད། འབྲས་ཀྱི་ས་བོན་འདི་འབྲས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ་བ་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ཡང་ན་ཉེར་ལེན་གྱི་འབྲས་བུ་ཉེར་འབྲས་དང་ལྷན་ཅིག་བྱེད་འབྲས་ཟེར་དེ་ཡག་པོ་ཞེ་པོ་ཅིག་མགོ་ཚོས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ནང་ཆོས་ཀྱི་ནང་ལོགས་ལ་ཡང་ནམ་རྒྱུན་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་གཅིག་གཙོ་བོ་དེ་ཕར་འགྲོ་ཐུག་འོང་དུས་ཙམ་པ་ལ། ཨ་ནི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་དེའི་སྒང་ནས་མར་ཨ་ནི་སྒྲུབ་ཡོང་གི་འདུག་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་གཙོ་བོ་གཅིག་དེ་ནས་ལེན་ཡོང་བ་རེད། དཔེར་ན་ང་རང་ཚོའི་ལུས་པོ་བརྗོད་ར། ང་ཚོའི་ལུས་པོ་དེ། ངའི་ལུས་པོ་དེ་ཨ་ནི་སྤྱིར་བཏང་ནི་ད་རྒྱུ་དང་རྐྱེན་མང་པོ་བརྗོད་དགོས་རེད། ཐུན་མོང་མ་ཡིན་པའི་ངའི་གི་ལུས་པོ་དེ་ངའི་པ་ཕ་ཨ་མ་གཉིས་ཀྱི་ཁུ་ཁྲག་དེ་ལ་བརྟེན་ནས་བྱུང་བ་རེད་ལབ་པ་ར། དཔེར་ན་ངའི་ལུས་པོ་དེ་ཡར་ཡར་དེད་སོང་ན་དེ་རིང་གི་ལུས་པོ་དེ་ཁ་སང་གི་ལུས་པོ་ལ་བརྟེན་བྱུང་། ཁ་སང་ལུས་པོ་དེ་ཟླ་བ་ལྔ་པ་བདུན་ཕྲག་སྔ་མའི་གི་ལུས་པོ་ལ་བརྟེན་ནས་བྱུང་བ་རེད་བ། བདུན་ཕྲག་སྔ་མའི་ལུས་པོ་དེ་ཕར་ཕར་དེད་ན་ཨ་ནི་ཟླ་བ་སྔ་མ། ཟླ་བ་སྔ་མ་དེ་ལོ་སྔ་མ། ལོ་སྔ་མ་དེ་ཕར་ཕར་གཏུགས་སོང་ན་དང་པོ་ང་ཨ་མའི་གྲོད་ཁོག་ནས་མར་ཐོན་ཚར་གྱི་སྤུ་གུ་ཆུང་ཆུང་གི་ལུས་དེ་ལ་བརྟེན་ནས་བྱུང་རེད་ལ། དེ་འདྲའི་སྤུ་གུ་ཆུང་ཆུང་གི་ལུས་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན་ཨ་མའི་གྲོད་ཁོག་ན་ཡོད་པའི་སྤུ་གུ་དེ། ཨ་མའི་གྲོད་ཁོག་ན་ཡོད་པའི་སྤུ་གུ་དེ་ག་བ་ག་བ་ཐུག་ལ་ཐ་མ་ཐ་མ་དེ་པ་ཕ་ཨ་མ་གཉིས་ཀྱི་ཁུ་ཁྲག་གཉིས་ཚུར་འདྲེས་པ་གི་དེ་ལ་བརྟེན་ནས་ཐུག་འདུག་ལ། དེ་པ་ཕ་ཨ་མ་གཉིས་ཀྱི་ཁུ་ཁྲག་དེ་པ་ཕ་ཨ་མ་གཉིས་ཀྱི་གཟུགས་པོ་ལ་བརྟེན་ནས་བྱུང་རེད། དེ་ཡར་ཡར་དེད་སོང་ན་ཞེ་པོ་ཅིག་དེད་ཡོད་རེད། ཡིན་ན་ངའི་སེམས་འདི་ག་བ་ཐུག་ཡོད་རེད། ངའི་གི་སེམས་འདི་སྤྱིར་བཏང་ནི་ད་ཁོ་རོགས་པ་བྱེད་མཁན་ས་དང་ཆུ་དང་ལུད་དང་དྲོད་ནང་བཞིན་ཅིག་ཡོད་རེད་དེ། ཡིན་ན་ངའི་གི་སེམས་འདི་སྐྱེ་བར་བྱེད་མཁན་གྱི་ཐུན་མོང་མ་ཡིན་པའི་རྒྱུ་ཅིག་དཔེར་ན་ནས་ཀྱི་མྱུ་གུ་འདི་ལ་ཁོ་འབྲས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་སྐྱེ་ཐུབ་མི་འདུག་ཨ། འབྲས་ཀྱི་མྱུ་གུ་འདི་གིས་ནས་ཀྱི་ས་བོན་འདི་གིས་འབྲས་ཀྱི་མྱུ་གུ་སྐྱེ་ཐུབ་མ་རེད། ནས་ཀྱི་མྱུ་ག་ས་འབྲས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་སྐྱེ་ཐུབ་མི་འདུག་ཨ། ཁོ་རང་ཁོ་རང་ལ་ཐུན་མོང་མ་ཡིན་པའི་ནས་ཀྱི་མྱུ་གུ་འདི་ལ་ཐུན་མོང་མ་ཡིན་པའི་རྒྱུ་ནས་ཀྱི་ས་བོན་དགོས་ཀྱི་རེད། འབྲས་ཀྱི་མྱུ་གུ་འདི་ལ་ཐུན་མོང་མ་ཡིན་པའི་རྒྱུ་དེ་འབྲས་ཀྱི་ས་བོན་ཅིག་དགོས་ར། བྱས་ཙང་ང་རང་ཚོ་ནང་གི་སེམས་འདི་ཡང་ཨ་ནི་ཕར་ཕར་གཏུགས་ན་ད་རིང་གི་སེམས་འདི་ཁ་སང་ལ་བརྟེན་ནས་བྱུང་རེད། ཁ་སང་འདི་ཨ་ནི་བདུན་ཕྲག་སྔ་མ་གི་སེམས་ལ་བརྟེན་ནས་བྱུང་རེད། དེ་ཡར་ཡར་ཡར་ཟླ་བ་སྔ་མའི་གི་སེམས། དེ་ཡར་ལོ་སྔ་མའི་གི་སེམས་དང་དེ་ཡར་ཡར་སྤུ་གུ་སྐྱེ་ཚར་གྱི་ཨ་ནི་སྤུ་གུའི་རྒྱུད་ཀྱི་སེམས་དེ་ལ་བརྟེན་ནས་བྱུང་བ་རེད། ད་སྤུ་གུ་སྐྱེ་ཚར་ཨ་མའི་གྲོད་ཁོག་ནང་ཡོད་པའི་སྤུ་གུ་དེ་གི་སེམས་ལ་བརྟེན་ནས་བྱུང་རེད་ལ། དེ་འདྲའི་ཨ་མའི་གྲོད་ཁོག་ནང་ཡོད་པའི་སྤུ་གུ་གི་སེམས་དེ་ད་དང་པོ་ཨ་མའི་གྲོད་ཁོག་ནང་སྤུ་གུ་ཆགས་མ་ཐག་པའི་སྐད་ཅིག་དང་པོ་གི་སེམས་དེ་ལ། ད་ ད་དེ་འདྲའི་སེམས་དེ་ག་ནས་བྱུང་བ་རེད་པས་ལབ་ན། ཨ་ནི་སེམས་སྔ་མ་ཅིག་དགོས་རེད། ད་དེ་སེམས་སྔ་མ་ཅིག་ཡོད་པ་ཡིན་ན་སེམས་སྔ་མ་དེ་ཚེ་འདིའི་སེམས་ཆགས་ཀྱི་མ་རེད། སྐྱེ་བ་སྔ་མའི་གི་སེམས་ཡིན་དགོས་པ་རེད་བ། ད་འདིའི་ཆེད་དུ་ཚང་མ་ལ་ནི་སྐྱེ་བ་སྔ་མ་ཟེར་ཅིག་ཡོད་ས་རེད་ཟེར། ད་འདུག་བྱས་ནས་ནང་པའི་གི་ད་སྐྱེ་བ་སྔ་མ་ཟེར་སྒྲུབ་ཡ་དེ། ང་རང་ཚོ་ཕྱིའི་ད་ཕྱི་ལོགས་ལ་ཡ། ཕྱི་ལོགས་ལ་ཡོད་བསྡད་པའི་གཟུགས་ཅན་གྱི་དཔེར་ན་ང་ཚོ་ཞིང་ཁ་བཏབ་ཡ་ལ་ས་བོན་ཅིག་བཏབ་ཀྱི་ཡིན་ན་འབྲུ་ཞིག་བཏབ་ཀྱི་ཡིན་ན་ཁོ་ཐུན་མོང་མ་ཡིན་པའི་རྒྱུ་ཅིག་དགོས་ཀྱི་ཡོད་པ་ནང་བཞིན་ང་རང་ཚོ་ནང་གི་ཤེས་པ་ཟེར་ནང་སེམས་ཟེར་དེ་ལ་ཡང་སྤྱིར་བཏང་ནས་རྒྱུ་དང་རྐྱེན་ལྷན་ཅིག་བྱེད་རྐྱེན་མང་པོ་ཡོང་ཆོག་ར། དཔེར་ན་ང་ཚོ་མིག་གི་ཤེས་པ་སྐྱེ་བ་ལ་མིག་གི་དབང་པོ་དེ་དགོས་ཀྱི་རེད། མིག་གི་དབང་པོ་དེ་གའི་ཆ་ཚང་མེད་ན་མིག་གི་ཤེས་པ་སྐྱེ་ཐུབ་མི་འདུག་དེ་ཡོང་དགོས་ཀྱི་རེད། ཡིན་ན་ཐུན་མོང་མ་ཡིན་པའི་རྒྱུ་དེ་ཚོ་ལྷན་ཅིག་བྱེད་རྐྱེན་ཡིན་རྒྱུ་རེད། ཐུན་མོང་མ་ཡིན་པའི་རྒྱུ་དེ་ག་རེ་ལབ་ན། ང་རང་ཚོ་ནམ་རྒྱུན་ནང་ཆོས་ཀྱི་བཤད་དེ་ཤེས་པ་སྔ་མ་དེ་མ་ཐག་རྐྱེན་དེ་ལ་བརྟེན་ནས་བྱུང་བ་རེད་ལབ་ནས་བཤད་ཡོང་གི་རེད། ད་དེ་ཚོ་འདི་འདྲ་འདི་འདྲ་བྱས་ཙམ་པ་ལ་གལ་སྲིད་འདི་དཔེར་ན་འདི་འདྲ་བོ་ཆ་བཞག་ནས་ཀྱི་ས་བོན་འདི་གིས་འབྲས་ཀྱི་མྱུ་གུ་སྐྱེ་ཐུབ་ཀྱི་ཡོད་པ་དང་། འབྲས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་སྐྱེ་ཐུབ་ཀྱི་ཡོད་ན། ཨ་ནི་གཟུགས་ཅན་གྱི་ང་རང་ཚོ་ནམ་རྒྱུན་ཅིག་ཞིང་ཁ་བཏབ་ཡས་ཀྱི་འབྲུ་དེ་ཚོ་ལ་ཡང་གོ་རིམ་མེད་མཁན་ག་རེ་བཏབ་ན་འབྲུ་ག་རེ་བཏབ་ན་ཡང་གང་བྱུང་མང་བྱུང་སྐྱེ་བསྡད་ཀྱི་ཡོད་ས་རེད། དེ་འདྲའི་མ་རེད། ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་ག་རེ་ཡོང་གི་ཡོད་ན་འདི་གི་ཚང་མ་ཁོ་གོ་རིམ་དང་ལྡན་པ་ཅིག་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་རྒྱུ་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་འདྲ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ང་རང་ཚོ་སེམས་འདི་ང་རང་ཚོ་ཕ་མ་གཉིས་ཀྱི་ཁུ་བ་སྐར་མ་འདི་ལ་བརྟེན་ནས་བྱུང་རེད་ལབ་ན། ཁུ་བ་སྐར་མ་གཉིས་འདི་གཟུགས་ཅན་རེད། ཁུ་བ་སྐར་མ་གཉིས་འདི་གཟུགས་ཅན་རེད། ངའི་སེམས་འདི་གཟུགས་མེད་རེད་བ། གཟུགས་མེད་འདི་གཟུགས་ཅན་ཅིག་ལ་བརྟེན་ནས་བྱུང་བ་རེད་ལབ་ན་ད་འདི་ཁྱོན་ནས་ཡོང་ཡ་ཁོ་རང་མི་འདུག་འདི་ལབ་ན་ནས་ཀྱི་མྱུ་གུ་འདི་འབྲས་ཀྱི་ས་བོན་ལ་བརྟེན་ནས་བྱུང་རེད། འབྲས་ཀྱི་མྱུ་གུ་འདི་ནས་ཀྱི་ས་བོན་ལ་བརྟེན་ནས་བྱུང་རེད་ལབ་ཡ་འདྲ་བོ་ཅིག་ཏག་ཏག་གོ་རིམ་འདི་ཏག་ཏག་མ་བསྡད་པའི་བཟོ་འདྲ་ཆགས་ཀྱི་འདུག་བྱས་ཙང་ཁོ་ཐུན་མོང་མ་ཡིན་པའི་རྒྱུ་སེམས་སྔ་མ་ཅིག་ལ་བརྟེན་ནས་བྱུང་རེད་ལབ་དགོས་པ་རེད། ད་འདི་ལབ་ཙམ་ང་ཚོ་དང་པོ་ཨ་མའི་གྲོད་ཁོག་ནང་ལ་ཉིང་མཚམས་སྦྱར་བ་ཟེར་ན་ཨ་མའི་གྲོད་ཁོག་ནང་དང་པོ་ང་ཚོ་སྐྱེ་བ་ལེན་དུས་དེ་གི་སེམས་དེ་ག་འདྲས་བྱུང་རེད་ལབ་དུས་ད་སེམས་སྔ་མ་ཅིག་རྣམ་ཤེས་ཅིག་དེའི་ནང་ཞུགས་ནས་ཨ་ནི་གཞི་ནས་བྱུང་བ་རེད། དེ་རྣམ་ཤེས་དེ་ག་པར་ཡོད་རེད་ཟེར་ན་སྐྱེ་བ་སྔ་མའི་གི་རྣམ་ཤེས་རེད། དེ་འདྲས་ལབ་དུས་ཙམ་པ་ད་སྐྱེ་བ་སྔ་མ་ཟེར་ཡ་དེ་ཨ་ནི་ཡོད་པ་དེ་ཨ་ནི་འདུག་སེ་བྱས་ནས་གྲུབ་ཡོང་གི་ཡོད་རེད་བ། ནང་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་ལ་ད་དེ་འདྲས་འདྲ་བོ་ཅིག་རེད། ད་ཞུ་སྟངས་འདྲ་བོ་དེ་འདྲས་འདྲ་བོ་ཅིག་རེད། བྱས་ཙང་ད་ཉེར་ལེན་གྱི་རྒྱུ་ཟེར་ཡ་དེ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ཉེར་འབྲས་ཟེར་ཡ་དང་ལྷན་ཅིག་བྱེད་འབྲས་ཟེར་ཡ་དེ་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ང་ཚོ་མི་ཚེ་ནང་བསམ་བློ་བཏང་དགོས། ང་རང་ཚོ་མི་ཚེ་ནང་ལ་དཀའ་ངལ་འཕྲད་པའི་སྒང་ལ། དཀའ་ངལ་སྡུག་བསྔལ་ག་རེ་ཡིན་ན་སྡུག་བསྔལ་དེ་ལ་ཉེར་ལེན་གྱི་རྒྱུ་ཅིག་ཏན་ཏན་ཡོད་རེད། བྱས་ཙང་ང་ཚོ་ཉེར་ལེན་གྱི་རྒྱུ་དཔེར་ན་ནས་ཀྱི་མྱུ་གུ་དེ་མེད་པ་བཟོ་བ་ལ་ནས་ཀྱི་ས་བོན་དེ་མར་བཅོམ་བཞག་གི་ཡིན་ན་ཚར། ད་ཆུ་དང་ལུད་ག་རེ་དྲོད་ག་རེ་ཡོད་པ་ཡིན་ན་ཡང་ནས་ཀྱི་མྱུ་གུ་དེ་དུས་ནམ་ཡང་སྐྱེ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་ང་རང་ཚོ་ལ་ཡང་འབྲས་ཀྱི་མྱུ་གུ་དེ་དགོས་ཀྱི་མེད་པ་ཡིན་ན་འབྲས་ཀྱི་མྱུ་གུ་དེ་མེད་པ་བཟོ་བ་ལ་སྔོན་ལ་འབྲས་ཀྱི་ས་བོན་དེ་རྩ་མེད་བཏང་བཞག་གི་ཡིན་ན། ཨ་ནི་ཆུ་དང་ལུད་འབྲས་ཀྱི་ས་བོན་དེ་མེད་པ་ཆགས་ཚར་ན། ཆུ་དང་ལུད་ས་དང་དྲོད་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་འབྲས་ཀྱི་མྱུ་གུ་དེ་དུས་ནམ་ཡང་སྐྱེ་ཡ་ཡོད་མ་རེད། བྱས་ཙང་དེའི་ནང་བཞིན་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་ང་ཚོ་སྡུག་བསྔལ་དེ་རྒྱུ་མང་པོ་ཅིག་ལ་བརྟེན་ནས་བྱུང་བ་རེད། རྒྱུ་དེའི་ནང་ན་ཐུན་མོང་མ་ཡིན་པའི་རྒྱུ་ཅིག་ཡོད་རེད། ད་འདི་ང་ཚོས་ཟིན་དགོས་ཡ་དེ་གནད་འགག་ཚ་བོ་རེད་དོ། ད་ག་ནང་བཞིན་ང་རང་ཚོ་མི་ཚེ་ནང་ལོགས་ལ་སྐྱིད་པོ་ཟེར་ཡ་དགོས་རེད། ང་ཚོ་མི་ཚེ་ནང་བདེ་བ་ཟེར་ཡ་ཅིག་དགོས་ཡོད་རེད་བ། བདེ་བ་དེ་སྤྱིར་བཏང་ནས་རྒྱུ་དང་རྐྱེན་མང་པོ་ཅིག་ལས་ཡོང་གི་ཡོད་རེད་དེ། དམིགས་བསལ་གྱི་བདེ་བ་འདི་ལ་ཁོ་རང་ཐུན་མོང་མ་ཡིན་པའི་གི་ཉེར་ལེན་གྱི་རྒྱུ་ཅིག་ཁོ་ཡང་ཐུན་མོང་མ་ཡིན་པའི་རྒྱུ་ཅིག་ཡོད་རེད། དེ་ང་ཚོའི་མི་ཚེ་འདི་ན་ཟིན་བྱས་དེ་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་ཡ། དེ་ང་ཚོའི་མི་ཚེ་ནང་ལོགས་ལ་ཡ་ཚུར་ག་ལབ་དགོས་རེད། འདི་སོ་སོ་ལ་མེད་ན་ཡོད་པ་བཟོ་དགོས་ཡ་དང་གྲུབ་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད། དེ་ཡོད་ན་ཨ་ནི་རྒྱུ་རྐྱེན་གཞན་དག་དེ་གས་དེ་ག་ལེ་ག་ལེ་ཚང་ཡོང་གི་རེད། ད་དེ་འདྲ་འདྲ་གཙོ་བོ་དེ་གས་དེ་ང་ཚོས་འཇུ་དགོས་ཡ་དེ་ད་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་ད་འདི་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཧབ་ཏི་ཀ་ལ་མིའི་མི་ཚེ་ནང་ལ་དཀའ་ངལ་ཅིག་འཕྲད་ཙམ་པ་ལ་ཨ་ནི་རྒྱུ་དང་རྐྱེན་བསམ་བློ་བཏང་མ་ཤེས། དེའི་ནང་ལ་ཁོ་གི་ཐུན་མོང་མ་ཡིན་པའི་རྒྱུ་དེ་ཚོ་མ་ཤེས་དུས་ཨ་ནི་དཀའ་ངལ་སེལ་ཐུབ་མི་འདུག་དཔེར་ན་ན་ཚ་འདྲ་བོ་ཡིན་ན་ན་ཚ་དེ་ཁོ་རང་ཡོང་ཡས་ཀྱི་རྒྱུ་རྐྱེན་དེ་གས་དེ་ཡག་པོ་མ་ཤེས་དུས་ཨ་ནི་ང་ཚོ་བྱེད་ཐབས་མི་འདུག་རྒྱུ་རྐྱེན་གཙང་མ་ཡག་པོ་ཤེས་སོང་ན་ཨ་ནི་ལས་སླ་པོ་ཞིག་ན་ཚ་དེ་མེད་པ་བཟོ་ཡ་ལ་ད་ང་ཚོ་ཐབས་ལམ་རག་ཚར་རེད། ད་ག་རང་ཁོ་རང་ཁ་ཐུག་ཁོ་རང་རག་ཚར། ཡ་ད་ན་ཚ་དེ་ཡོང་ས་དེ་ནས་ཡོང་གི་འདུག་ཟེར། ཆུ་དང་མ་སོང་ན་འགོ་བཙུགས་ས་འདྲ་བོ་དེ་ནས་བཙུགས་ཀྱི་འདུག་ཟེར་ནས་འདི་བཀག་རེད། འདི་བཀག་སོང་ན་མི་གི་འོག་གི་ཆུ་འདི་གས་དེ་གང་ག་ཡོང་ཡ་མེད་མཁན་བཟོ་འདྲ་ཆགས་འགྲོ་ར། འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་ང་རང་ཚོ་འདི་ཚོ་ཅིག་ནང་པའི་གི་ཅིག་རྒྱུ་འབྲས་ཀྱི་རྣམ་གཞག་ད་ལྟ་འདི་རྒྱས་པོ་ད་གས་མ་རེད། འདི་དེ་འདྲའི་རགས་པ་འདྲ་བོ་ཅིག་རེད། ད་འདི་ང་ཚོ་ད་ལྟ་བཤད་བསྡད་ཀྱི་བསྡུས་གྲྭ་ནང་ལོགས་ལས་ཨ་ནི་བསྡུས་གྲྭ་ཆུང་བའི་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་རེད། འདི་རྒྱུ་འབྲས་ཆུང་བའི་རྣམ་གཞག་ཟེར་གི་རེད། ད་འདི་རགས་པ་འདྲ་བོ་ཅིག་རེད། དེ་ཡིན་ན་འདིའི་ནང་ལོགས་ལ་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ནང་ཆོས་ཀྱི་ད་གཞུང་ཆེན་བཀའ་པོད་ལྔ་གི་ནང་ལོགས་ལ་ཡ་སློབ་སྦྱོང་བྱས་ཀྱི་སྐྱེ་བ་སྔ་ཕྱི་གྲུབ་པའི་རིགས་པ་དང་དེ་ཚོ་མང་པོ་ཅིག་འདི་རྩ་བ་འདྲ་བོ་འདི་དེ་ལ་ཐུག་བསྡད་ཡོད་རེད་ད། ཟེར་དེ་གནད་འགག་དེ་གས་དེ་ཤེས་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཅེས། འོ་དེ་འདྲའི་འདྲ་པོ་ཅིག་ཨ་ནི་ཞུ་འདོད་འདྲ་པོ་བྱུང་སོང་། ཨ་ནི་དེ་ནས་ད་དམིགས་བསལ་གྱི་ཞུ་ཡས་གང་ཡང་མི་འདུག་འོ་འདི་ཡིན། ཨ་ནི་ཁྱེད་རང་ཚོ་ཡང་ད་ངས་ནམ་རྒྱུན་འདི་ཡང་ཡང་ཅིག་ཞུ་དུས་ཡང་གལ་སྲིད་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཡིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ངས་འདི་གློག་འཕྲིན་གྱི་ཁ་བྱང་འདི་གས་འདི་ངས་འདི་ཕུལ་བཞག་གི་ཡོད་ནམ་རྒྱུན་ནས། དེ་རིང་འདི་ལ་ཡང་བསྐྱར་དུ་འདི་ཕུལ་བཞག་གི་ཡིན། དེ་བྱས། འོ་འདི་བྱས། ད་འདི་བྱས། འོ་ད་འདི་གཉིས་འདི་ངས་ཀྱི་འདི་ཡིན། ཁ་སང་གཅིག་འདི། འདི་ངེད་ཀྱི་གློག་འཕྲིན་གྱི་ཁ་བྱང་བྱས། འདི་ངའི་གློག་འཕྲིན་གྱི་ཁ་བྱང་འདི་བྱས། འདི་ངའི་ཝ་ཊི་སི་ཨེབ་ཀྱི་ཁ་པར་ཨང་གྲངས་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོའི་དྲི་བ་དང་དོགས་པ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ང་ལ་གསུང་རོགས་གནང་། ཨ་ནི་ཡང་ཁ་ཤས་ངས་ང་ཚོ་ཚོགས་པ་ནང་ལོགས་ལ་དྲི་བ་བཏང་ཡོང་གི་འདུག་ཨ་ནི་ཁ་ཤས་ཡང་ཚོགས་པ་ནང་ལོགས་ལ་བཀའ་མོལ་གནང་ཡ་ལ་དཀའ་ངལ་ཡོད་བསྡད་པ་དེ་འདྲས་ཏན་ཏན་ཡོད་ས་རེད། ཨ་ནི་དེ་འདྲས་ཡིན་པ་ཡིན་ན་ཨ་ནི་ང་ལ་སྒེར་ཐོག་ནས་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ངས་ག་དུས་ཡིན་ན་གལ་ཆེན་པོ་ཅིག་ག་རེ་ཞུ་གི་ཡོད་ལབ་ན། ཁྱེད་རང་ཚོ་ག་རེ་ཤེས་པ་དེ་མར་བྲིས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མར་བྲིས་ཀྱི་ཡིན་ན་ཨ་ནི་ཁོ་བྲིས་ཡ་གི་རྩལ་དེ་གས་དེ་ཡག་པོ་ཆགས་ཀྱི་རེད། དྲན་པ་དེ་གས་བརྟན་པོ་ཆགས་ཀྱི་རེད། ཨ་ནི་ཡི་གེ་དེ་ཡིག་གཟུགས་ཡག་པོ་ཆགས་ཀྱི་རེད། དག་ཆ་ཡག་པོ་ཆགས་ཀྱི་རེད། འོ་དེ་རེད། ཨ་ནི་ཁྱེད་རང་ཚོ་དང་པོ་བོད་ཡིག་སྒང་ལ་བྲིས་ཡ་གི་འབད་བརྩོན་དེ་གནང་། ཨ་ནི་བོད་ཡིག་གི་ད་བྲིས་པ་ཙམ་གྱིས་བློ་ཡིད་མ་ཚིམ་པ་བྱས། ཨ་ནི་སྐད་ཡིག་གཞན་དག་དེ་འདྲས་ཤེས་ཀྱི་ཡོད་པ་ཡིན་ན་དེ་ཚོ་ཕར་ཨ་ནི་ག་ལེ་ག་ལེ་བྲིས་ཀྱི་ཡིན་ན་ཨ་ནི་ཅིག་སྐད་ཡིག་གཞན་དག་སྒང་ལ་སོ་སོའི་གི་ནང་ཆོས་འགྲེལ་བཤད་རྒྱག་ཡས་ཀྱི་ཐ་སྙད་འདི་གི་ཕྱུག་པོ་ཆགས་ཀྱི་རེད་བ། ཅིག་སོ་སོའི་གི་ཅིག་ནང་ཆོས་དང་འབྲེལ་བ་ཡོད་པའི་སྐད་ཆ་དེ་འདྲ་བཤད་ག་འགྲོ་དགོས་བྱུང་ན། ཨ་ནི་ཡང་ག་རེ་ཟེར་དགོས་རེད། ཐ་སྙད་ཀྱིས་མ་འདང་ནས་བསྡད་བསྡད་པ་དེ་འདྲ་མ་ཡིན་པ། ནམ་རྒྱུན་ནས་ཁོ་བྲིས་བསྡད་ཀྱི་ཡོད་ཙང་ཀླད་པ་ནང་ལ་ཁོ་བསྡད་བསྡད་ཡོད་ཙང་སྐབས་ཁ་ཐུག་དེ་ལ་ཡ་སྐད་ཆ་བཤད་ག་འགྲོ་དུས་ཨ་ནི་ཅིག་ཚིག་གིས་མ་འདང་བ་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། ག་ཟེར་ན་ཁོ་རྒྱུན་ལྡན་ནས་བེད་སྤྱོད་བྱས་བསྡད་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་སྐད་ཡིག་སློབ་སྦྱོང་བྱེད་དུས་ཙམ་པ་ལ་ཨ་ནི་ཨེག་སར་སའིཛ་ལབ་ནས་བ་ལ་ཅིག་སྤྲད་ཀྱི་འདུག་ཨིན་ཇི་དེ་ཚོ་ལ་ཡ་སྦྱོང་བརྡར་ཟེར། ཁོ་ག་རེ། ཨིན་ཇིའི་ཚིག་ལ་ཞུས་ན་པྲེག་ཊིས་ལབ་རེད། ཁོ་ཡང་ཡང་ཡང་སྦྱོང་བརྡར་དགོས་ཀྱི་འདུག་སྦྱོང་བརྡར་ཡོད་ན་ཁོ་ཡག་པོ་ཆགས་འགྲོ་འདུག་སྐད་ཡིག་ག་རེ་ཡིན་ན་ཁོ་ཡག་པོ་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོས་རྒྱུན་ལྡན་ནས་ཅིག་བྲིས་བསྡད་ཀྱི་ཡིན་ན་ཨ་ནི་ཡག་པོ་ཆགས་འགྲོ་གི་རེད་ཅེས་ཞུ་ཡ་ཡིན། འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། དེ་ནས་ང་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ང་ལ་ཁ་སང་དེ་འདྲའི་མི་ཁ་ཤས་ཀྱིས་དེ་འདྲའི་ཟེར་གྱི་འདུག་ཁྱེད་རང་གིས་ཡུ་ཊུབ་བ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ཡ་དེ་འདྲའི་ལབ་དགོས་རེད་ཅེས་དེ་འདྲ་གསུང་གི་འདུག་ཨ་ནི་ད་ངས་དེ་དམིགས་བསལ་གྱི་ཞུ་གི་མེད། གལ་སྲིད་ཁྱེད་རང་ཚོ་འདི་ངས་འདི་ནས་མར་ཅིག་སློབ་ཚན་འདྲ་ཁྲིད་བསྡད་ཡ་དེ་ཡག་པོ་འདྲ་ཞིག་འདུག་ན་ཨ་ནི་གང་མང་མང་ཨ་ནི་མི་གཞན་དག་ལ་བརྒྱུད་སྐུལ་གནང་རོགས་གནང་ཟེར་ནས་ངས་ཞུ་ཡ་ཡིན། དེ་འདྲ་འདྲ་བོ་ཅིག་དེ་ནི་དམིགས་བསལ་གྱི་ཞུ་ཡ་གང་ཡང་མི་འདུག་ད་ག་ཡིན། ཐུགས་རྗེ་གནང་། དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད།